རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། གནས་མཆོག་རྡོ་རྗེ་གདན་ནས་ཀྱི། དེ་རིང་ནི་ཕྱི་ལོ་2024་ཕྱི་ཟླ་10་པའི་ཕྱི་ཚེས་27་རེས་གཟའ་ཉི་མ་རེད། དེ་རིང་ངས་ཁྱེད་རྣམ་པ་ལ་ག་རེ་ཞུ་གི་ཡིན་ཟེར་ན། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ར་བའི་གི་ནང་ལོགས་ལ་གནས་ཆུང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 ་མང་པོ་ཡོད་རེད། གནས་ཆུང་ཆུང་མ་དང་གནས་རྩ་ཆེན་པོ་ཆེན་པོ་མང་པོ་ཡོད་རེད། ཨ་ནི་དེའི་ནང་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་གཞུག་གུ་ལ་ཨ་ནི་བདུན་ཕྲག་རེ་རེ་བྱས་ནས་བདུན་ཕྲག་བདུན་གྱི་རིང་ལ་བཞུགས་གནས་བདུན་ངས་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ངས་ཀྱི་དེབ་འདི་གནས་དེབ། གནས་དེབ་དེའི་ནང་ལ་ག་རེ་གསལ་བ་ནང་བཞིན་བྱས་ནས་ཨ་ནི་གནས་དེབ་དེ་མར་ཀློག་དེ་ནས་མཆོད་རྟེན་ནང་ལོགས་ལ་ཕྱིན། གཡས་གཡོན་མི་ལ་སྐད་ཆ་དྲིས། ཨ་ནི་ས་ཆ་དེ་བརྙན་བླངས། བརྙན་པར་དང་སྦྲགས་ནས་རྣམ་པ་ལྷན་རྒྱས་ལ་ཕུལ་ཡ་ཡིན། བདུན་ཡོད་རེད་བདུན། ད་ག་རེ་བྱས་ནས་ཕུལ་གི་ཡོད་ཟེར་ན། མཆོད་རྟེན་ནང་ལོགས་ལ་དྲང་པོ་བཤད་ན། ཐག་རིང་པོ་བྱས་ནས་འགྲོ་སོང་བཏང་དེ་ལ་ཕེབས་ཚར་བའི་གཞུག་གུ་ལ་ད་མཆོད་རྟེན་རིན་པོ་ཆེ་གི་གཡས་གཡོན་རང་རང་ལ་གནས་ག་རེ་ག་རེ་ཡོད་མེད་དེ་འགྲོ་སོང་དམིགས་བསལ་བཏང་དགོས་མ་རེད། དུས་ཚོད་དམིགས་བསལ་བཏང་དགོས་མ་རེད། དེ་མཇལ་ཐུབ་ན་ཁེ་བཟང་རེད་བ་དེ། ཨ་ནི་ད་མཁས་དབང་རྣམ་པ་ཚོ་གི་མཁྱེན་གི་རེད། མང་པོ་ཅིག་གི་ཧ་གོ་མཁན་ཅིག་གི་གོ་གི་རེད། ང་འདྲ་བོ་འདྲ་བོ་ཧ་མ་གོ་མཁན་ཡང་མང་པོ་ཡོད་རེད། ད་ང་རང་འདྲ་བོ་དེ་ཚོ་གི་ཆེད་དུ། ཡང་ན་ང་རང་ལས་ཤེས་ཚད་དམའ་དེ་ཚོ་གི་ཆེད་དུ། ཡང་ན་ཧ་མ་གོ་མཁན་དེ་ཚོ་གི་ཆེད་དུ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དེ་རིང་གི་མཆོད་རྟེན་གཡས་གཡོན་གྱི་བརྙན་བྱས། ཨ་ནི་གཙོ་བོ་ཅིག་གི་ས་གནས་བདུན་དེ་གནས་བདུན་དེ་ཨ་ནི་རྣམ་པ་ལྷན་རྒྱས་ལ་གཟིགས་འབུལ་ཞུ་ཡ་ཡིན། ལྷན་རྒྱས་གཟིགས་རོགས་གནང་། ཨོ་རྣམ་པ་ལྷན་རྒྱས། ད་སངས་རྒྱས་བདུན་ཕྲག་དང་པོ་གི་བཞུགས་ས་གི་གནས་དེ་ག་རེ་རེད་ཟེར་ན། དེ་ལྗོན་ཤིང་དེ་ལྗོན་ཤིང་གི་ཡོག་དེ་ག་རང་ལ་རེད། ད་སངས་རྒྱས་ལྗོན་ཤིང་དེ་ག་རང་བྱང་ཆུབ་ཤིང་དེ་ག་རང་གི་དྲུང་དུ་ནས་སངས་རྒྱས་རེད་བ། ཨ་ནི་སངས་རྒྱས་ཚར་བའི་གཞུག་གུ་དེ་ཡང་དེ་ག་རང་ལ་ཨ་ནི་བདུན་ཕྲག་གཅིག་གི་རིང་ལ་སངས་རྒྱས་ཚར་བ་ཡིན་ན་དེ་ག་རང་ལ་བཞུགས་པ་རེད། ད་བཞུགས་ས་དེ་དེ་རེད། ད་ལྟ་མེ་ཏོག་སྤུངས་ཏེ་ད་ནི་ར་བའི་ནང་ནས་ཨོ་དེ་ལ་ཨོ་དེ་ག་རང་ལ་བཞུགས་པ་རེད། སངས་རྒྱས་བདུན་ཕྲག་གཅིག་གི་རིང་ལ། ད་དེ་སངས་རྒྱས་བཞུགས་ནས་བདུན་ཕྲག་དང་པོ་དེ་རེད། བདུན་ཕྲག་དང་པོ་གི་གནས་དེ། ཨ་ནི་བདུན་ཕྲག་གཉིས་པ་ལ་ད་སངས་རྒྱས་ཡར་བཞེངས་ནས་ཕེབས་པ་རེད། ཐག་རིང་པོ་ཕེབས་ཡོད་མ་རེད། ད་ཤིང་དྲུང་དེ་ནས་ཡར་བཞེངས་པའི་ཞབས་རྗེས་དེ། ད་ཞབས་རྗེས་དེ་དཔེ་རྩ་ཆེན་པོ་རེད། ཨ་ནི་ཞབས་རྗེས་དེ་ལ་ག་རེ་ཡོད་རེད་ཟེར་ན། ཡ་གཅིག་དང་ནི་ཆ་གཅིག་དང་ཡ་གཅིག་ད་ཡོད་ཡ་ད་བདུན་ཡོད་ས་རེད། ཡིན་ན་ཡང་ད་ད་ལྟ་རྩ་ཆེན་པོ་བྱས་ནས་ཀྱི་བཞག་བཞག་ཅིག་གི་ང་ཚོ་མཇལ་བསྡད་ཅིག་གི་ཤིང་དྲུང་དེ་ལ་ད་ཞབས་རྗེས་ད་ག་རང་རེད་ཤག་ལགས་སོ། ད་ཕ་གི་སྐུ་གསལ་ལ་མ་གསལ་ལ་མཇལ། ད་དེ་སྐུ་དེ་དཔེ་རྩ་ཆེན་པོ་རེད། ཨ་ནི་བདུན་ཕྲག་གཉིས་པའི་སྐབས་ཀྱི་སྐུ་རེད། དེ་ནས་བདུན་ཕྲག་གསུམ་པ་ལ་དེ་ལ་བཞུགས་པ་རེད། ཨ་ནི་དེ་ལ་སྔོན་མ་དེ་ལ་དེ་ཅིག་ཡོད་རེད། ལྷ་ཁང་ཅིག་ཨ་ནི་དེ་ལྷ་ཁང་དེ་ཕྱིས་སུ་ཉམས་རྒུད་ཕྱིན་པ་རེད། ད་ད་ལྟ་དེ་མེ་ཏོག་མང་པོ་ཁོ་མཆོད་པ་ཕུལ་ཤག་ཅིག་རྡོ་ཁྲི་ཞིག་འདུག་དེ་ཡོད་ས་དེ་བདུན་ཕྲག་གསུམ་པའི་བཞུགས་ས་རེད། སྐོར་ལམ་ལ་ཡོད་པའི་རྡོ་ཁྲི་དེ། ད་བདུན་ཕྲག་བཞི་པ་བཞུགས་ས་དེ་མཆོད་རྟེན་གྱི་ནུབ་ཕྱོགས་ལ། ནུབ་ཕྱོགས་ལ་ཡོད་པའི་གི་དེ་ལ་མཆོད་རྟེན་ཅིག་འདུག་འོ་དེ་མཆོད་རྟེན་དེ། མཆོད་རྟེན་དེ་ལ་ཐོག་མེ་སྒྱོགས་ཀྱི་མཆོད་རྟེན་ཅིག་སྐོར་ལམ་ལ་འདུག་མཆོད་རྟེན་ཆུང་ཆུང་མང་པོ་གི་དཀྱིལ་མ་ལ་ཡོད་རྒྱུ་དེ། འོ་དེ་སངས་རྒྱས་བདུན་ཕྲག་བཞི་པ་གི་བཞུགས་ས་རེད། ཁོང་བདུན་ཕྲག་བཞི་པའི་སྐབས་སུ་བཞུགས་ས། ད་དེ་གི་མཚན་ལ་ག་རེ་ཟེར་ན་རིན་ཆེན་འཛིན། རིན་ཆེན་འཛིན་ཟེར་ཞུ་གི་འདུག་བདུན་ཕྲག་ལྔ་པ་ལ་བཞུགས་ས་དེ་ག་བ་རེད་ཟེར་ན། མཆོད་རྟེན་གྱི་ལྷོ་ཕྱོགས་ལ་ཡོད་པའི་གི་ཨ་ནི་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཡོད་ས་དེ་ར་རེད། དེ་བདུན་ཕྲག་ལྔ་པ་གི་བཞུགས་ས། ད་དེ་ལ་སྔས་མ་ཤིང་སྡོང་ཅིག་ཡོད་རེད། ཤིང་ན་ཡ་གུ་རོ་ད་ཟེར་ཏེ། ཤིང་ན་ཡ་གུ་རོ་ད་ཟེར་ཏེ་ཕྱིས་སུ་ཉམས་ཆག་ཕྱིན་ནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་དེ་ལ་དྲན་གསོ་གི་རྡོ་རིང་ཅིག་བཞེངས་པ་རེད། ལགས་སོ། ཨ་ནི་སངས་རྒྱས་བདུན་ཕྲག་དྲུག་པ་ལ། བདུན་ཕྲག་དྲུག་པ་ལ་ག་བ་བཞུགས་ཡོད་རེད་ཟེར་ན། ཨ་ནི་ད་ལྟ་རྒྱལ་པོ་ཨ་ཤོ་ཀ་གི་རྡོ་རིང་ཡོད་ས་དེ་ལ་སྔས་མ་ཤིང་ན་ཡ་གུ་རོ་ད་ཟེར་ཡག་གི་ཤིང་སྡོང་ཅིག་ཡོད་རེད། ཨ་ནི་ཤིང་སྡོང་འདི་གི་རྩ་བ་དེ་གི་འགྲམ་ལ་པདྨའི་གི་རྫིང་བུ་ཅིག་ཡོད་རེད། དེ་པདྨའི་གི་རྫིང་བུ་དེ། འོ་དེ་ལ་བཞུགས་པ་རེད། ཨ་ནི་དེ་ལ་བཞུགས་དུས་ཉི་མ་གཅིག་ལ་ད་ཆར་རླུང་ལྡང་ནས་ཆར་པ་བབས་རླུང་འཚུབ་བརྒྱབ་ནས་ཨ་ནི་ཀླུ་ཡི་རྒྱལ་པོ་སྟག་བཟང་གིས་སངས་རྒྱས་ལ་གདུགས་དེ་ཕུལ་བ་རེད། འོ་དེ་ཕུལ་སའི་གི་གནས་དེ་ད་དེ་རེད། ལགས་སོ། ཨ་ནི་ད་ནི་སངས་རྒྱས་བདུན་ཕྲག་བདུན་པ་ཅིག་ཡོད་ར། བདུན་ཕྲག་མཐའ་མ་དེ་ལ་ག་བ་ལ་བཞུགས་ཡོད་རེད་ཟེར་ན། ཨ་ནི་རྒྱལ་པོ་ཨ་ཤོ་ཀ་གི་རྡོ་རིང་དང་མཆོད་རྟེན་གཉིས་ཀའི་དཀྱིལ་མ་དེ་ལ་ཨ་ནི་ར་བས་ཀྱིས་བསྐོར་བཞག་ཆོག་གི་ལྗོན་ཤིང་ཅིག་འདུག་འོ་དེ་ལ་བཞུགས་པ་རེད་ཟེར། སངས་རྒྱས་དེ་ལ། དེ་ལ་བཞུགས་དུས་སྐབས་སུ་ལ་ཨ་ནི་ཚོང་དཔོན་གཉིས་ཀྱིས་ད་ལྟ་ངས་ཀྱི་གོང་དུ་བཤད་པ་ནང་བཞིན་དེབ་དེ་གི་ནང་ལ་བཤད་པ་ནང་བཞིན་བྱས་ན། ཨ་ནི་ཚོང་དཔོན་རྐང་མགོན་དང་ཚོང་དཔོན་བཟང་པོ་གཉིས་ཀྱིས་སངས་རྒྱས་ལ་དེ་ཕུལ་བ་རེད། གསོལ་ཚིགས། ཨ་ནི་སངས་རྒྱས་ལ་གསོལ་ཚིགས་ཞལ་ལག་ཕུལ་ནས་ཨ་ནི་སངས་རྒྱས་ཀྱིས་དེ་ནས་ཀྱི་ད་བསྔོ་བ་མཛད། དེ་ནས་བཀྲ་ཤིས་པའི་གི་ཚིགས་བཅད་ཅིག་གསུངས་ཡོད་རེད། ད་བཀྲ་ཤིས་པའི་གི་ཚིགས་བཅད་དེ་ནི་ངས་ཀྱི་ང་ད་ལྟ་ངས་རག་མ་སོང་། ཨ་ནི་ཤེས་མཁན་ཡོད་ན་དེ་ལ་གསུང་རོགས་གནང་། དེ་མིན་ན་རྗེས་ལ་ངས་ཀྱི་རག་སོང་ན་ཨ་ནི་དེ་ཕུལ་ཡ་ཡིན། ཨོ་ལགས་སོ། ད་སངས་རྒྱས་ཀྱི་སངས་རྒྱས་ཚར་བའི་རྗེས་སུ་བཞུགས་ས་གི་ནི་གནས་བདུན་དེ་ངས་ཞུས་ཟིན་པ་ཡིན། ཨ་ནི་དེ་ནས་དེ་རིང་གི་ད་མཆོད་རྟེན་གྱི་གཡས་གཡོན་ལ་ཡོད་པའི་གི་གནས་མཇལ་བ་དང་མཆོད་མཇལ་བ་དེ་ཚོ་གི་སྨོན་ལམ་འདོན་པ་དང་དེ་འདྲ་རེད།